ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངེས་ནས་དེ་ག་རུ་ཐོག་ལ་ཤེས་ཀྱི་ཚེ་ཚེ་མ་ད་དེ་རིང་འཛམ་གླིང་གི་བསམ་གྱི་ཕྱེད་ཀ་གནས་སུ་ཐོན་པར་བལྟ་བ་ཡིན་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་གིས་ད་ཆེས་ཐོག་མའི་གི་ཁོ་རང་ཚོ་གི་གྲོས་འཆར་ཞིག་བཏོན་ཡོད་པ། ད་དེ་འདྲ་ཡིན་ན། ལོ་འདིའི་ཟླ་བ་དྲུག་པ་གི་ཚུན་ཆོད་ལ་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་ཁོ་རང་ཚོ་གི་སྐུལ་མ་གཏོང་ཡོད་པ་མ་ཟད་པའི་གི་ཨ་ནི་བདུན་ཕྲག་རྗེས་མ་དེ་ནང་ལོགས་ལ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀ་གི་སྐུ་ཚབ་དེ་ཚོ་ཨ་མི་རི་ཀ་ནང་ལོགས་ལ་ད་མགྲོན་བརྡ་གཏོང་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་གཉིས་པའི་གི་ཚེས་པ་7་ཉིན་མོ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ལོ་འདི་གི་ཟླ་བ་དྲུག་པ་གི་ཚུན་ཆོད་ལ་ཨ་ནི་མཇུག་སྒྲིལ་དགོས་ལ་ཨ་མི་རི་ཀ་གིས་ད་དམིགས་བསལ་གྱི་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་ཛ་དྲག་ཆེན་པོ་ཅིག་རེད་ནས་དུས། དེ་གི་རྒྱུ་མཚན་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ལོ་བཞི་པ་འཁོར་འགྲོ་ཡོད་བསྡད་པའི་གི་དེ་འདྲ་རེད། ཕྱི་ཟླ་གཉིས་པའི་གི་ཚེས་པ་24་སླེབས་སོང་བ་ཡིན་ན་ད་ལོ་བཞི་ཏག་ཏག་འཁོར་ཡོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་དེ་འདྲ་གི་སྐབས་མཚམས་ནས་ཨ་མི་རི་ཀ་གིས་ཨ་ནི་ཞིག་ད་དམིགས་བསལ་གྱི་ཌོ་ནལ་ཊམ་ཕུ་གི་སྲིད་དབང་དེ་ཡར་བཟུང་ཚར་ནས་བཟུང་། དེ་ནས་ཐོབ་རྒྱ་ཇུས་གཏོང་མང་པོ་གི་ཐོག་ནས་ཁོ་གཉིས་བར་དུ་ད་དམག་འཁྲུག་མཚམས་འཇོག་བྱེད་རྒྱུ་གི་དེ་འདྲ་བྱེད་ལེ་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ལས་གང་ཡང་ཅིག་མཇུག་འབྲས་ཆེ་ཁག་བྱུང་ཐུབ་མེད་པ། མུ་མཐུད་ནས་དམག་འཁྲུག་དེ་རྒྱབ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་ལེ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཁྲོད་ནས་ནི་ཨ་མི་རི་ཀ་གིས་ད་ཁོ་གཉིས་ཀ་གི་ཨ་ནི་སྐུ་ཚབ་དེ་ཚོ་ཨ་རི་ལ་ཡོང་རྒྱུ་གི་མགྲོན་བརྡ་གཏོང་རྒྱུ་དང་། ཨ་ནི་དེ་འདྲ་ཡིན་ན་གཙོ་བོ་དེ་དང་། ལོ་འདི་གི་ཟླ་བ་དྲུག་པ་ཚུན་ཆད་ནང་ལོགས་ལ་དམག་འཁྲུག་མཇུག་སྒྲིལ་རྒྱུ་གི་ད་གང་ལྟར་དེ་འདྲ་གི་གྲོས་འཆར་བཏོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ད་རེས་ཨ་མི་རི་ཀ་གིས་དེ་འདྲའི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀ་གི་སྐུ་ཚབ་དེ་ཚོ་ཨ་མི་རི་ཀ་ནང་ལོགས་སྐད་གཏོང་རྒྱུ་དེ་ཆེས་ཐོག་མ་གི་ཨ་ནི་ཅིག་ཁོ་རང་ཚོ་གི་གྲོས་འཆར་ཅིག་དང་དམིགས་བསལ་གྱི་མགྲོན་བརྡ་ཐོག་མ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ཕལ་ཆེར་ད་ལྟ་ས་ཆ་གཏན་འཁེལ་མེད་པ་བཤད་གི་འདུག་དེ་ཡིན་པ་ཡིན་ནའི་ཁོ་རང་གིས་བཤད་སྲོལ་བྱས་པ་ཡིན་ན་མི་ཡ་མི་ལོ་ཡ་དེའི་ནང་ལོགས་དེ་ཕལ་ཆེར་ད་ལྟ་ཕ་ལོ་རི་ཌ་ཟེར་ནས་ཨ་མི་རི་ཀ་གི་གྲོང་ཁྱེར་འདི་ནང་ལོགས་ནས་ཡིན་སང་ད་དེ་ནང་ལ་ཚོགས་སྲིད་པའི་གི་ཁོ་རང་གིས་དེ་འདྲའི་གི་སྐད་ཆ་བཤད་ཡོད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ས་ཆ་ག་བར་ཐུག་མིན་ད་ལྟ་གཏན་འཁེལ་དངོས་སུ་བཤད་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་བཤད་མི་འདུག་དེ་དེ་འདྲ་ཡིན་ན་ཐུབ་རྒྱུ་གི་ཐོག་ནས་དུས་ཚོད་དེ་འདྲ་ཡིན་ན་བདུན་ཕྲག་རྗེས་མ་དེ་འདྲ་ཅིག་ཡིན་པ་བཤད་འདུག་མ། བདུན་ཕྲག་རྗེས་མ་གི་གཟའ་ག་དུས་ལ་ཐུག་མིན་ཚེས་གྲངས་ག་དུས་ཡིན་མིན་ཟེར་རྒྱུ་དེ་ཚོ་ནི་གསལ་ཁ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཀོད་ཀྱི་འདུག་དེ་དང་མཉམ་དུ་ཛེ་ལན་སི་ཀི་གིས་ཅིག་བཤད་འདུག་ཟེར་དུས་ཙམ་པ་ཨ་ནི་ད་རེས་ཨ་མི་རི་ཀ་གི་དེ་འདྲ་གི་ད་མགྲོན་བརྡ་ཞིག་གཏོང་འོང་དུས། ཆེས་ཐོག་མ་གི་ཁོ་གཉིས་ཀ་གི་སྐུ་ཚབ་དེ་ཚོ་ཨ་མི་རི་ཀ་ནང་ཡོང་རྒྱུ་དེ་ཨ་ནི་ཡུ་ཁུ་རེན་གི་ཡིན་ན་ཨ་ནི་ཅིག་རྦད་དེ་དགའ་བསུ་ཆེན་པོ་གི་ཐོག་ནས་དེ་ནང་ལོགས་འཛུལ་ཞུགས་བྱེད་རྒྱུ་ཁས་ལེན་བྱས་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་སྲིད་གཞུང་ངོས་ནས་དེ་དང་འབྲེལ་བའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་གང་ཡང་ཅིག་སྤེལ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ཡིན་པ་ཡིན་ནའི་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན་དེའི་ཨ་ནི་ཁོ་རང་ལ་ཐད་ཀར་དང་ཨ་མི་རི་ཀ་གིས་འབྲེལ་བ་བྱས་སོང་། ཨ་ནི་དེ་བཞིན་གྱི་ཡུ་ཁུ་རེན་དེ་ནང་ལོགས་ནས་མཉམ་ཞུགས་བྱེད་རྒྱུ་གི་ཁས་ལེན་བྱས་པའི་གི་ཚང་མ་སྐད་ཆ་བཤད་བཞག་པའི་གི་དེ་འདྲ་གི་ལྟ་བ་ཡིན་ན་ཨ་ནི་དེ་ཆི་ཟེར་གི་རེད་ཁོ་ཅིག་ར་སྤྲོད་ཀྱི་གནད་དོན་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ད་དེ་དང་མཉམ་དུ་དེ་ག་འདྲ་རེད། ཨ་ནི་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་དེ་འདྲ་སྐད་གཏོང་རྒྱུ་ཟེར་ཙམ་པ་ད་གོང་དུ་ལ་ངས་རྗེས་སུ་ཞུས་པ་ནང་བཞིན་གྱི་དང་པོ་དེ་འདྲ་ཡིན་ན། ད་ལྟ་ཚུལ་གཅིག་གི་ཐོག་ནས་བལྟ་ན། ད་ཁོ་གཉིས་བར་རོ་རེད། ཀྱི་ད་རབ་དང་རིམ་པ་མང་པོ་བྱས་ནས་ཀྱི་ཐུག་འཕྲད་བྱེད་རྒྱུ་དང་། ཨ་ནི་ཀྱི་ཕར་ཚུར་ད་སྐད་ཆ་བཤད་རྒྱུ། དེ་ནས་གྲོས་འཆར་དེ་ཚོར་ཞབས་ཕྱི་བྱེད་རྒྱུ་མང་པོ་ཅིག་ཡོང་ལེ་མ་རེད། དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ནས་བལྟ་བ་ཡིན་ན། ཨ་ནི་ཀྱི་ཨ་མི་རི་ཀ་ནང་ལོགས་ལ་ཁོ་གཉིས་ཀ་སྐུ་ཚབ་དེ་ཚོ་མགྲོན་འབོད་བྱེད་རྒྱུ་དེ་འདྲ་ཡིན་ན་ཡར་རྒྱས་གི་ད་རྣམ་པ་ཅིག་ཐོན་གི་རེད་ཟེར་ན་ད་དེ་མི་འགྲིག་རྒྱུ་མེད་པའི་གི་ད་གང་ལྟར་དེ་འདྲའི་གནས་ཚུལ་རེད་རེད་མི་རེད། ད་སྔོན་མ་མང་པོ་མང་པོ་ཅིག་ཐུག་རྗེས་ཨ་ནི་དང་པོ་དེ་ཀྱི་ད་སྐུ་ཚབ་ཆུང་བ་དེ་ཚོ་དེ་ནི་སྐུ་ཚབ་ཆེ་བ་དེ་ཚོ་དེ་ནི་མཐའ་མ་དེ་གསུམ་ཆ་མཉམ་དུ་ཐུག་རྒྱུ་གི་ད་དེ་འདྲ་གི་རིམ་པ་བྱས་ནས་ཡར་སླེབས་ཡོད་རེད་བ། དེ་ཙམ་པ་དེ་ཚོ་རང་བཞིན་གྱི་ཡར་རྒྱས་ཆེན་པོ་འདྲ་ཞིག་རེད་ནི་རེད་དེ། ཡིན་མིན་ནི་ད་འགག་ས་ཐུག་ས་དེ་ཚོ་ད་རུང་དཀའ་ངལ་སེལ་མི་ཐུབ་པ་རེད་ནི་རེད། དེ་ཡིན་ཙམ་པ་ད་ད་རེས་ཨ་མི་རི་ཀ་ནང་ལོགས་ལ་གཉིས་ཀ་ནི་མགྲོན་འབོད་བྱེད་རྒྱུ་དེ་སྐུ་ཚབ་དེ་ཐོག་དང་པོ་ཞིག་རེད་དེ། དེ་ཡིན་ནི་ཀྱི་ཡར་རྒྱས་ཀྱི་རྣམ་པ་ཅིག་འགྲོ་ཐུབ་རྒྱུ་གི་དེ་འདྲ་གི་ཅིག་ཡིན་པ། ད་གཉིས་པ་དེ་འདྲ་ཡིན་ན་ག་རེ་བྱས་ནི་རེད་ཟེར་དུས་ཙམ་པ། ད་ད་ལྟ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་ར་ཤི་ཡ་གི་དུས་དྲག་པོ་དྲག་མོ་བྱས་ནས། དེ་ནས་གློག་དང་ནུས་ཤུགས་དེ་ཚོ་ཡིན་ན་ད་མི་ས་ཡ་མང་པོ་ལ་ཨ་ནི་ཅིག་རྩ་བ་ཉིད་ནས་དེ་ཚོ་བེད་སྤྱོད་གཏོང་རྒྱུ་མེད་པའི་གི། ད་དེ་འདྲ་བཟོས་ནས་ད་ལྟ་ཨ་ནི་ཅིག་ན་ལྷ་དགུན་ཁ་ཡིན་པའི་སྐབས་སུ་དེ་ད་ཧ་ལས་པ་གི་སྡུག་བསྔལ་དྲག་མོ་ཞིག་མྱོང་བཞིན་པ་ཟེར་གི་རེད་པ། གྲང་དམྱལ་ལྟ་བུ་ཅིག་མྱོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་འདི་ལྟ་བུ་གི་གནད་དོན་ཡིན་ན་ལྷག་པར་དུ་གློག་དང་ནུས་ཤུགས་དེ་འདྲ་གཏོར་རྒོལ་གཏོང་རྒྱུ་གི། ད་འཛམ་གླིང་ནང་ལོགས་ནས་ཀྱི་དེང་རབས་ཀྱི་ལོ་རྒྱུས་ནང་ལོགས་ཆེས་གནས་སྟངས་སྡུག་ཤོས་དེ་ཡིན་པ། དེ་གི་ཐོག་ལ་ཡོངས་གྲགས་བྱས་དེ་ཉིད་ཀྱི་སྙན་ཐོ་དེ་འདྲས་བཏོན་ཡོད་པའི་གི་གནས་ཚུལ་ཆགས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཛ་དྲག་གི་ཐོག་ནས་གནས་སྟངས་དེ་འདྲ་སྡུག་ཤོས་ཀྱི་གྲས་ནས་ད་གང་བྱུང་ཅི་བྱུང་གི་ཅིག་སེལ་ཡག་གི་ཐབས་ཤེས་གི་ཆེད་དུ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་དང་མཉམ་དུ་ལ་ད་དེ་འདྲ་ཅིག་བཏང་བ་ཡིན་ན་ཨ་ནི་དེའི་བཟང་བའི་ཆ་ནས་རེ་བ་རྒྱབ་ནས་ཅིག་ཁོ་གཉིས་བར་དུ་ཅིག་དམག་འཁྲུག་ཡོང་རྒྱུ་དེ། ད་ཅིག་མཇུག་འབྲས་འདྲ་ཅིག་ཐོན་གི་རེད་དམ་མ་རེད་ཟེར་ནས་བསམ་པ། ད་སྔོན་མ་ནས་བཟུང་ད་ལྟ་གི་བར་དུ་ལས་ཁོ་རང་གཉིས་ཐད་ཀར་ཐུག་རྒྱུ་གྲོས་མོལ་ཨ་ནི་ཅིག་ཐེངས་མ་དམིགས་བསལ་གྱི་གཉིས་པ་དེ་བྱུང་དེ་ལ་མི་རེད། ཨ་མི་རི་ཀ་དང་ཁོ་གསུམ་མཉམ་དུ་ཐུག་པ་དེ། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་དེ་ཡིན་ན་མཇུག་འབྲས་ཆེ་བ་དེ་གང་ཡང་ཐོན་མ་ཐུབ་པ་ལྷག་དེ་ལས་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་ས་ཆ་སྤྲད་རྒྱུ་དོན་བྷ་སི་ཁུལ་དེ་དེ་དང་འབྲེལ་བ་རེད་ནོ་ལས་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་ཡོང་དུས་ཁོ་གཉིས་བར་དུ་ལ་ལངས་ཕྱོགས་དང་ཆ་རྐྱེན་ཧ་ལས་པ་གི་འགལ་ཟླ་ཆེན་པོ་ཅིག་རེད་བསྡད་པའི་ད་རུང་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ནང་ལོགས་ཀྱི་སྐད་གཏོང་རྒྱུ་དེ་བཟང་བའི་ཆ་ནས་འགྱུར་བ་འདྲ་ཅིག་ཡིན་པ་ཡིན་ན་ཀྱང་འདིའི་གི་ད་ཁོ་གཉིས་ད་ལྟ་འགག་བསྡད་ས་གི་གནད་དོན་དེ་སེལ་ཐུབ་ཡ་ལ་ཨ་ནི་ཅིག་མཇུག་འབྲས་དེ་བརྒྱ་ཆ་བཤད་ན་བརྒྱ་ཆ་མང་བ་དེ་གང་ཡང་ཡོང་མི་ཐུབ་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་འདི་མཇུག་སྒྲིལ་ཐབས་སུ་ཆེས་ཟབ་ཤོས་དང་དེ་གནས་ཚུལ་ཟབ་ཤོས་དང་ཨ་ནི་ཅིག་ཐེངས་དང་པོ་ཨ་མི་རི་ཀ་ཁོ་གཉིས་ཀྱི་སྐུ་ཚབ་གཉིས་ཀ་ཕི་ནང་ལ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་འདྲ་རྗེས་ཕྱོགས་གནས་ཚུལ་སུ་ལ་ང་ཚོ་ཉག་ཏག་ཏག་ཡང་ལོག་བྱུང་ཙང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག།